ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སྔ་དྲོ་ད་དེ་ར་དགོང་དྲོ་བདེ་ལེགས། བདེ་པོ་ཤར་རེད་ཚང་མ། ད་ད་རེས་ང་བྱས་ནག་ཅོག་ཡིན་བྷ་ར་དར་ཡིན་དེ་ཟ་དུས་ཨ་བ་ཁ་ཌོ། ཁེ་ད་ད་རེས་ངའི་བརྙན་ཐུང་དེ་ངའི་གི་ནང་ལ་བཟོས་ཡིན། གྲོགས་པོ་གྲོགས་མོ་ཚོ་ཚང་མ་གཟིགས་རོགས་བྱེད། ལགས་སོ། ཨ་ནི་ངའི་གི་འདུག་སེ་ཐུང་དུ་བྱེད་དགོས། ཨོ་དེ་ཨ་བ་ཁ་ཌོ་དེ། དེ་རེད། ཨ་བ་ཁ་ཌོ་དེ་སྤུས་དག་ཡོད་ད་དེ་ཨ་བ་ཁ་ཌོ་དེ། ད་ནི་གོ་རམ་གྱི་འདི་བླུགས་པ་ད། གོ་རམ་དང་ཨ་བ་ཁ་ཌོ་རེད། ད་ཅི་ནི་བླུགས་ན་ཡང་འདི་གནོད་གི་ཟེར། གོ་རམ་དེ་ཡང་ཕན་གྱི་རེད། རེད། ད་ཨ་བ་ཁ་ཌོ་ཟེར་འདིར་ད། ལྷག་ཚད་རྣམ་པ་ཚོ། ང་ནི་ཨ་བ་ཁ་ཌོ་ཟེར་ཡོད་ད། ཨེ་བ་ཁ་ཌོ། དེ་ལ་ཨ་བ་ཁ་ཌོ་ལབ་ཀྱི་འདུག་སྔོན་མ་ང་ཚོ་ཨིན་ཇི་མ་ལབ་ཀྱི་ཡོད་པ། ཨིན་ཇི་མ་ལབ་ད། ཨོ་དེ་རེད། ཨིན་ཇིའི་ཚིག་རེད། ཨིན་ཇི་མ་ཟེར་ནས་ངས་ཨེ་བ་ཁ་ཌོ་རེད་ད། དེ་རེད་དེ། ཕལ་ཞོ་འོ་ནས་དེ། གོ་རམ་བླུགས་བྱས་གོ་རམ་ད་ཡོད་རེད། གོ་རམ་ད་འོ་དེ་རེད་དེ། དེ་སྤུས་དག་འདུག་བ། ཕ་ཆོས་ག་རེ། ཕ་ཆོས་དེ་དེ་རེད། ནང་ལོགས་འབྲུ་དེ། རྡོག་རྡོག་དེ་གོ་གི་དེ་སོན་དེ། རྐང་བཞི། ཨོ་དེ་རེད་དེ། ཨ་བ་ཁ་ཌོ། ལགས་སོ། འོ་ནས་ད་ཨ་བ་ཁ་ཌོ་དེ་ཡང་བག་ལེབ་སྒང་བྱུགས་ན་ཞིམ་པོ་ད་ཅོ། བག་ལེབ་སྒང་བྱུགས་ན་ཞིམ་པོ་རེད། མང་ནས་ཞིམ་པོ་ཞིམ་པོ་ད་བག་ལེབ་དེ་དེ་ང་ཚོ་གི་ད་དེ་བ། ཨ་ཊ་བག་ལེབ་བ། ཨ་ཊ་བག་ལེབ་ཀྲབ་ཀྲབ་བྱས། ཨ་འདི་ག་བྱུགས་དང་འོན་ཀྱང་རི་རི་ཟེར་བ་ཚོ། རུལ་སོང་ཅིག་ཟ། ད་སྤུས་དག་ཡོད་དྲན་པ་བྱས་བྱུང་། ཨོ་དེ་ལ་འོ་ན། ཨོ་ཁེ་ཨོ་ཁེ། ཨོ་དེ། ཨ་ཡེ་ཨོ་ཁེ། དེ་རོ། ཨ་བ་ཁ་ཌོ་དེ་སྔོན་མ་ང་ཚོ་ཞིང་ཁ་སྒང་ལ་དེ་ཞུ་བ་དར་ཚོགས་འདུག་ཨ་ཚོ། ཡོད་ད་ཨ་བ་ཁ་ཌོ་དེ། ཞིང་ཁ་དར་ཚོགས་ཡོད་ད། ཨོ་རེད། ངམ་ད་ཡོད་ཨ་བ་ཁ་ཌོ་དེ། དེ་རེད་ད། འོ་ན་གཟུགས་པོ་ཕེ་ཕེ་མོ་ད་བག་ལེབ་སྒང་ལ་བྱུགས་ན་ད་ཨིན་འདུག་ཨ། བག་ལེབ་སྒང་བྱུགས་ན་ཨིན་རང་རང་མ་དེ་སྤུས་དག་སྔོན་མ་ང་ཚོ་སྤྱིར་བཏང་ཆུང་ཆུང་སྐབས་སུ་ཨ་བ་ཁ་ཌོ་ཞེ་དྲག་ངོ་ཤེས་ཀྱི་ཡོད་མ་རེད། ཨོ་རེད། འདིར་ཡོད་དེ་སྔོན་མ་ནས་ཡོད་དེ་མགོ་ཚོས་ཡོད་མ་རེད་འདི། སྔོན་མ་ང་ཚོ་འདིར་ཞུ་བ་རང་ཚོ་དེ་པད་མ་ལ་ཟམ་པ་ཡོད་པ། ཨོ་དེ་ལ་ཞུ་རྒྱུ་སྡོང་པོ་ཁོ་རང་ཨ་མོ་ལེམ་ད་དེ་སྔོན་ཆུ་སུ། དེ་རེད་ཆེ། ཨ་བ་ཁ་ཌོ། ཡ་ད་ད་རེས་ང་ཚོ་ཞབས་བརྟན་ད། ང་ཚོ་སྐྱབས་མགོན་རིན་པོ་ཆེ་གི་འདིར་བ་སྐུ་ཚེ་ཞབས་བརྟན། ད་རེས་26ཚར་གི་འདུག་ཨ། ད་ད་རེས་ཞག་པོ་གཉིས་པ་རེད་ཨ་ཅོ། ཆུ་ཚོད་5པར་ཚོགས་རེད། ཆུ་ཚོད་5པ་ནས་7པ། ཨོ་དེ་རེད། ཨོ་ཁེ། ད་ང་ཨ་བ་ཁ་ཌོ་ཟ་མཁན་དང་ཁོ་བརྙན་ཐུང་བཟོ་མཁན་དང་། ཨོ་དེ་རེད། ད་ང་ནི་གཉིས་ཟ་ཟ་ཟ། ཨ་བ་ཁ་ཌོ་འོ་ནས་ཞུ་དགོས་ད། ཨོ་ཁེ་ད། ཨོ་ཁེ། ད་རེས་ཨོ་ཁེ། འོ་ནས། ད་ཁྱོད་རང་ཟ། ཡ་ཨ་ཅོ་ལྟར་དང་ད་ང་ད་ད་ལྷོད་ལྷོད་ཟོ། ཨེ་རེད་ཨ་བ་ཁ་ཌོ། ད་ད་རེས་ངའི་བརྙན་ཐུང་དེ་ད་ག་རང་བཟོས་ཡིན། ཨ་བ་ཁ་ཌོ་མཉམ་ད་ཟ་ཅི་ན་མ་དོན་ཉེ་ག་འགྲོ་གི། ཆེ་བ་པོ། ཨ་བ་ཁ་ཌོ་ཁ་ཤས་རོ་ཨ་ཅོ་པགས་སེ་ཡོད་ད་ཆུན་པོ་ཞུ་དེ་འདྲ་རེད། ཨ་བ་ཁ་ཌོ་འདི་བི་ཏོ་དོ། ཡག་པོ་ཞེ་དྲག་རེད། ཨེ་མོ་ཨ་མ། འདི་ལ་དེ་གོ་རམ་བླུགས་བྱས་གོ་རམ་འདི་གོ་རམ། རེད་ཨོ་དེ་རེད་དེ་གོ་རམ་དེ། དེ་གོ་རམ་དེ་ཡག་ག་འདུག་ཨ་ཅོ། གོ་རམ་རེད་ཡག་པོ། ཨོ་དེ་དཔེ་ཡག་པོ་འདུག་ཤིང་སྔོན་མ་ཡིན་ན་ང་ཚོ་ཅི་ནི་བླུག་དགོས་པ། ཅི་ནི་ལ་ཡང་འདི་ཞིམ་པ་འདུག་ཨ་ཅོ། དེ་བྲོ་བ་ཆེ་འདུག་ད། སྔོན་ཆུ་སུ། ཅི་ནི་ལས་གོ་རམ་འདི་ཡག་གི་རེད། ན་ཚ་ཡིན་ནའི་གོ་རམ་འདི་ཉུང་ང་ཡོད་ན་ན་ཚ། རེད། གོ་རམ་ལ་ན་ཚ་ཆེ་ཡོད་མ་རེད། ཅི་ནི་འདི་ཡང་དེ་བླ་ཌི་པེ་ཤར་ཧའི་འདི་ལ་ཕན་གནོད་འདུག་ཨ། རེད་རེད། ཁྲག་ཤེད་ཡོད་མཁན་བྱས་ན། ཅི་ནི་ན་ཚ་ང་ཚོ་ཕན་གནོད་ཡིན་རོ། ད་གོ་རམ་འདི་ཅི་ནི་ན་ཚ་ལ་ཕན་གནོད་གི་མ་རེད་ད་ཡ། ཁོ་ཡང་ཁ་གོ་ཞིམ་རོ། འདི་ཡག་ག་འདིར་དོ་གོ་ཞིམ་ག་ཅིག་འོ་འདི་འདྲ་མ་རེད་ཅི། སྔོན་ཆུ་སུ། ད་ད་རེས་གནམ་གཤིས་ཡག་པོ་བསྡད་ས་ཨ་ཅོ། སོ་ལིཌ་བསྡད་ས། ཨ་མ། དེ་འདྲའི་ཡག་པོ་བསྡད་སོང་གནམ་གཤིས། སོ་ལིཌ་ཁོ་རང་། ཡ་ད་ཨ་ཅོ་ཟ། ལྟར་ད། ངས་ཟ་ད་ང་རེད་རེད། ལྟར་ད་ཨ་ཅོ། སྔོན་ཆུ་སུ། ད་དེ་རྟག་པ་ཡོད་མ་རེད་བ། ཨོ་དེ་ལས་འགྲིག་གོ་རེད། ཨོ་དེ་ཏག་ཏག་ཡོད་ཨ་ཅོ། རེད་རེད། ཨོ་དེ་རེད། ཨོ་ཁེ་ཨོ་ཁེ། དེ་ཅིག་བཏང་དགོས་རེད་བ། ད་སྤུས་དག་ཡོད། ཉི་མ་དེ་ང་ཚོ་ཨིན་ཇི་མ་ལ་སྐད་ར་ཡོད། དེ་ཚོ་ཨ་བ་ཁ་ཌོ་ལ་ང་ཅེ་གོ་མ་འདུག་དེ་མིང་དེ་ཁོ་ཅེ་སི་ཅེ་ར་དེ་པོ་ལ་ཆེས་སུ་གོ་སྟེ་འོ་དེ་ལ་ཡོད་རོ། ང་ཨིན་ཇི་མ་དེ་རྗེས་ལ་མ་ཐག་མི་ཟེར། ལམ་སང་འདུག་གོ་མ་ཉན་གྱི་མ་ཟེར། འོ་དེ་ལ་ཡོད་དེ་ཉི་མ་དེ་ཡོད་དེ་ཁྱོད་ཚོའི་གོ་ལ་པོ་ལ་ཧ་གོ་ད་ཉེ་དེ། དེ་དང་ཨ་ནི་འདི་ཡོད་བ་དེ་ཕེ་ཤན་ཕུ་རུཊ། དེ་ཨིན་ཇི་ག་ཅེ་རོ། དེ་པོ་ལ་ཅི་ནི་བླུགས་རོ་ཁ་ཊ་མི་ཊར་གི། ཨ་དེ་ཞི་བ་ཚ་ཚ་ལོང་ཚོ་དེ་ལེམ་ཏོག་ལྟ་བུའི་དེ་དུ་ཁྱིམ་གྲོང་པ་དེ་འདྲ་ཨ་མོ་གི་ཁོ་དུས་འགྲོ་ཁྲིད་འགྲོ་ད། དེ་འདྲ་ཡག་པོ་ད་ཨིན་ཇི་སུ། ཨོ། དང་པོ་དེ། སྤུས་དག་རོ། ཨོ་ཀེ་རེ་སོང་ནས། ཨ་བ་ཁ་ཏ་དེ་ཡིན་ན་ཡོད་ན། ཉི་མ་རོ་ཨ་ཅོ་ང་ཚོ་ཨ་བ་ཁ་ཏ་ཞུ་བ། ང་ཚོ་ཉི་མ་རྩ་འདྲེ་རྩ་རེད་བ། འོ་དེ་པར་གཉིས་ཀྱི་རེད་ཡག་རོ། ཨ་མ་ཧོང་ཅོ་ཚོ། ལབ་ས་ལངས་འདི། ཧོང་ཅོ་ཚོ། ཡ་དེ་རིང་ཆག་པ་ལས་ཟ་ཟ་ཨ་ཅོ། ད་ཟ་བ་ལས་ཟ་ཨ་བ་ཁ་ཏ་ཟ། ཨ་མ་ནི་གྲོད་ཁོག་པར་ཙི་རི་ཆགས་ད། ཨ་ཡ། བི་ནོ་ལོ། ཡ་ཨ་ཅོ་ཟ། ད་ཅི་ད་ཅི་ད་ང་ཟ། བི་ནོ་ལོ། གཉིས་ཟ་ཡིན་གཉིས་གསུམ་ཟ་ཡིན་གྱི། རེད་རེད་ཞིམ་པོ་ལ་བ་རེད། འོ་འདི་སྟུག་རེད། ཁ་ཤས་ཨ་བ་ཁ་ཏ་པགས་སུ་འདི་ཡོད་དོ། ཆུང་པོ་ཞུ་དུ་འདི་ཡོད་དོ། ཡོད་ཞིག་ན་ལ་ང་ཚོ་ཨམ་བེ་ལ་མ་ཡོད་བ། འོ་དེ་སོག་ཚ་འདི་ཡོད་དོ། ཆུང་པོ་ཞུ་དུ་འདི་ཡོད་དོ། ཡག་ག་དེ་ལ་གྲང་མ་གཏོང་གོ། མ་ཨ་མ་སྤུས་དག་བྱུང་ས་རེད་ལོ། ཨ་མ་ཨ་ད་དེ། གཅིག་བྱས་ཁྱོད་ག་ཚོད་ཟ་གཅིག་བྱས། གཉིས་ཟ་རོ། ང་གཉིས་རེད། ཨ་ཅོ་ག་ཚོད་ཟ་བས། ང་གསུམ་ཟ་གསུམ་གཉིས་གསུམ། ཞིམ་པོ་རེད། ད་དེ་ཡུན་རིང་པོ་བཞག་ཡ་མ་རེད། ཡང་ལབ་ཤ་ཟ་གི་འདུག་ཨ་ཅོ། དེ་རེད་བ། ད་ཟ་དུས་སུ་མ་ན། ལགས་སོ། ད་ད་རེས་བརྙན་ཐུང་དེ་བརྙན་ཐུང་ཆུང་ཆུང་བཟོས་ཤག་ལགས་སོ། ཨ་ནི་ད་ངའི་གྲོགས་མོ་ཚོ་པར་ཡག་པོ་གཟིགས་རོགས་བྱེད། ལགས་སོ། ཨ་ནི་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་དུང་ཡང་རྒྱབ་སྐྱོར་གང་གང་མང་མང་ཞིག་གནང་རོགས་བྱེད། ལགས་སོ། ཨ་ནི་ནེག་སི་ཊི་བི་ལོག་ལ་ཡང་མཇལ་ཡོང་། ད་རེད་ད། ད་འདི་སོང་བ་ཤི་སོང་ད་རེད། ཨ་བ་ཁ་ཏ་ནི་ད་ཟས་ཡིན་ཏེ། གསུམ་ཟ་ཡི་དཀོན་མཆོག་གསུམ། ད་དུང་ཤི་ད་ད། ཨ་བ་ཁ་ཏ་ད་དེ་ལས་མ་གཏོགས་ཟ་མ་མྱོང་ད་སྤྱི་བཏང་ནས། འོ་ནས་སྙེ་མ་ཡོད་རུ་ལྷུག་ད་ང་ད་ཞེ་དྲག་དེ་མ་ར་དེ་ཡིན་དེ་ཞེ་དྲག་འགོ་ཚུགས་མ་རེད། འོ་དེ་ད་འདི་གཅིག་ཟ་དུས་ཟ་མོ་ནས་ཞིམ་པོ་འདུག་ད། ཡིན་འདུག་ཨ་བ་ཁ་ཏ་འོ་དེ་ལས། དེ་མང་འགྲོ་འདུག་ཨ་གཅིག་ཟ་དུས། ཨ་ཞིམ་པོ་རེད། ཨ་ནི་གོ་རམ་དུ་བླུགས་ན་ད་དུང་བྲོ་བ་ཆེ་འདུག་ཨ། ཨ་ནི་གོ་རམ་གྱི་ནི་གནོད་ཡ་སྐྱེ་ཡོད་མ་རེད་བ། ཡོད་མ་རེད། ད་ཅི་ནི་ར་བྱེད་མ་རེད་གནོད་སྲིད་རེད་བ། ཨ་ཅི་ནི་ན་ཚ་དེ་ཚོ་རྐང་ཡིན་ཁྲིད་རེད་བ། འོ་དེ། འོ་འདུག་སེ་འདི་ཟ་ཨ་ནི་ད་རིང་ལྷོད་ལྷོད་བྱེད་པ། སྐྱིད་པོ་བྱས་ད་དེ་ཨ་བ་ཁ་ཏ་ཟས་པར་ད་ད་དེ། གཏམ་ཡག་ག་ཐོས། གནས་ཚུལ་ཆགས་བསྡད་པར་ད་འདི་ལ་ཨ་སི་ལེ། ཨ་བ་ཁ་ཏ་སི་ལི་ཟ་མ་ད། མ་རེད་རྣམ་པ་ཚོ། རྣམ་པ་ཚོ་ཡིན་ནས། ད་ཐུགས་ལྷོད་པོ་བྱས་བཞུགས་ཨ། ང་ཚོས་ཨ་བ་ཁ་ཏ་ཟས། དེ་རིང་གཟའ་སྤེན་པ་བྱས། རེད་རེད་འོ་ནས་ད། ང་ཚོས་ད་རེས་ཨ་བ་ཁ་ཏ་ག་འདྲས་བྱུང་མིན་ངས་ཁྱེད་རང་ཚོ་འགྲེལ་བཤད་རྒྱག་སོང་ང་རང་ཉིད། འགྲེལ་བཤད་རྒྱག་དེ་འདྲས་དེ་འདྲས་རེད། ཨ་བ་ཁ་ཏ་དེ་ནས་མར་འདྲ་བོ་ཡོད་རེད། ནང་ལོགས་ལ་ཅི་ནི་བླུགས་བྱས་སྐོར་ར་བརྒྱབ་པ་རེད། ད་ལི་ང་ཚོ་ཅི་ནི་མ་བླུགས་ཅིག་གོ་རམ་བླུགས་ནས་ཅིག་ད་ཏྲ་རེ་བཏང་ཅིག་ཟས་མ་ཨ་མ་མ་སྐོར་མ་སྐོར། འོ་འདིར་ད་ཨ་བ་ཁ་ཏ་ཟ་སྟངས་སྟོན་སོང་ ཨོ་ཁེ་རེ་བྱས་འོ་ནས། ཨོ་འདིར་ཨོ་ཁེ་རེ་ཨོ་ཁེ། ཨོ་ཁེ་ཨོལ་ཨོ་ཁེ། འདིར་བ་ད་འོ་ནས། ད་འདི་ཨོ་ཁེ་འདི་ཡིན་པ་མ་ཚད་ཁོ་རང་གི་ཨོ་ཁེ་རེད་ད། ཅ་ལག་འདི་ཨོ་ཁེ་རེད། སྣང་དག་དགོས་མ་རེད་ད། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཡོད་ད། ཇེ་ཧིན། ཇེ་བྷ་རད། ཇེ་ཊི་བེ་ཊན། ཇེ་ཇ་ག་ནཱཐ། ཇེ་ཇ་ག། བོད་རྒྱལ་ལོ། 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 ཨོ་ཁེ། ཨ་ཚང་མ་བཀྲ་ཤིས་བདེ་ལེགས་ཡོད་ད། རེད་རེད་ན། གཅིག་བོད་རྒྱལ་ལོ་དེ་ཨའུ། ཡོད་ཟེར་ད་ཡང་གཅིག་བོད་རྒྱལ་ལོ། ཨོ་དེ་ལོ་རྒྱལ་ལོ། དེ་རེད་ད། ཨོ་ཁེ། Okay, everybody. Good enjoy. བཀྲ་ཤིས་བདེ་ལེགས། ཚང་མ་ཆག་པོ་བྱེད། ལགས་སོ། Next vlog.